ནི་སྔོན་ལ་ངས་དེ་ཞུ་ཡ་ཡིན། ང་ལ་ཡ་ད་སྐུ་མགྲོན་གཙོ་བོ་གསུངས་སོང་། ད་སྐུ་མགྲོན་གཙོ་བོ་ད་མ་རེད། ད་གང་ཡིན་ཟེར་ན་ངས་ཟབ་སྦྱོང་སྤྲད་ཡ་ད་སང་ཉིན་ནས་མར་འགོ་བཙུགས་ཡོད་དེ། ང་སྔོན་ཤོས་སླེབས་རེད་བ། ད་ཁོ་དེ་མིང་སྙན་པོ་ཞིག་བཏགས་ཤག་ད་དེ་ད་ཁྱད་པར་ད་མི་འདུག་ད་ཡིན་ནའི་ངས་དེ་ཕེབས་མཁན་ཚོ་ལ་ཡ་ད་ཞུ་དགོས་ཡ་དེ་དོན་གནད་ཁ་ཤས་ཤིག་ཞུས་པ་ཡིན། ད་མ་གཞི་སང་ཉིན་ནས་མར་ང་ཉི་མ་བཞི་ཙམ་ཞིག་ཡོད་རེད་བ། འདི་ད་ལྟ་འདི་ཁ་སང་ཐོག་མར་ངས་སྤེན་པ་ལགས་ལ་ཡ་ཟབ་སྦྱོང་ཕེབས་མཁན་ཚོ་ང་ཐོ་ཅིག་བཏང་གནང་རོགས་གནང་ཞུས་ཡིན། ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རོབ་ཙམ་ཤེས་པ་ཡིན་ན་ཁྱད་པར་ཡོད་རེད་བ། ཨ་ནི་ད་ལན་ཕེབས་མཁན་ཕལ་ཆེ་བ་གང་ལྟར་དགེ་བཤེས་ལྷ་རམས་པ་རྐྱང་རྐྱང་རེད་ཤག་ད་དགེ་བཤེས་ལྷ་རམས་པ་རྐྱང་རྐྱང་ཡིན་དུས་ག་ལ་གང་ལྟར་ཅིག་དགེ་ལྡན་སློབ་གཉེར་ཁང་ནས་ཚུར་ཕེབས་པ་ཡིན་ན་འདྲ་འདུག་མ་འོངས་པའི་དགེ་རྒན་འོས་སྦྱོང་གནང་དགེ་རྒན་གནང་ཡས་ཀྱི་འོས་གཞི་ཕེབས་པ་ཡིན་ན་འདྲ་འདུག་ཚང་མ་ཕྱག་དཔེ་གཟིགས་ཚར་མཁན་རྐྱང་རྐྱང་ཡིན་དུས་ག་ལ། ད་ལན་འདིའི་ཟབ་སྦྱོང་ཕུལ་མཁན་ཚོ་གི་ལས་ཀ་ཏོག་ཙམ་ཆེ་བསྡད་ཡོད་རེད། ག་རེ་ཟེར་ན་ཁོ་བརྗོད་བྱའི་ཐོག་ལ་ཡང་དམིགས་བསལ་ངོ་སྤྲོད་བྱེད་དགོས་ཡ་ཟེར་ཡོད་མ་རེད་བ། ཨ་ནི་རྣམ་པ་ཚོ་ནི་བརྗོད་བྱ་ནི་མཁྱེན་བསྡད་ཀྱི་ཡོད་རེད། ད་གང་ལྟར་ཟབ་སྦྱོང་འདི་གི་གནད་འགག་གཙོ་བོ་དེ་ད་ཞེ་ས་མ་ཞུས་པ་ནི་ཨིན་ཇི་སྐད་ལ་ཡང་པེ་ཀེ་ཇིང་ཟེར་དེ་རེད་བ། ད་ཅ་ལག་སྙིང་རྗེ་པོ་ཅིག་ཚུར་བསྒྲིགས་ནས་ཅིག་བེད་སྤྱོད་བྱེད་བདེ་པོ་ཅིག་དང་། ཨ་ནི་ལྟ་མཐོང་བདེ་པོ་ཅིག་དང་ལམ་སང་མགོ་ཚོས་པོ་ཅིག་བཟོ་ཡ་ཅིག་ད་གཙོ་བོ་དེ་རེད། གང་ལྟར་ཆ་རྐྱེན་ཚང་མ་རྣམ་པ་ཚོ་ད་སྦྱངས་ཚར་བ། ད་འགོ་མ་ནས་བསྡུས་གྲྭ་ནས་ཡར་བྱས་བྱས་ཚད་མ་རེད། ཨ་ནི་ད་བློ་རྟགས་རེད། གྲུབ་མཐའ་རེད། དེ་གའི་དེ་ད་ཅིག་གདན་ས་གཞན་དག་ལ་ནི་ས་ལམ་དང་གྲུབ་མཐའ་དེ་གའི་ལོགས་སུ་ཁྲིད་གནང་གི་ཡོད་རེད། ད་དེ་ནས་ཡང་ཕར་ཕྱིན་རེད། དབུ་མ་རེད། འདུལ་མཛོད་ཚང་མ་གཟིགས་ཚར་བ་ཡིན་དུས་ག་ལ་ད་ཆ་རྐྱེན་གྱི་ཐོག་ནས་ང་ཚོ་ཕྱི་ལོགས་ནས་ཡོང་མཁན་ཚོ་གི་དམིགས་བསལ་ཁྲིད་དགོས་ཡ་གང་ཡང་ཡོད་མ་རེད། ད་ང་ཚོའི་ངོས་ནས་ད་ཅིག་ཐུགས་ཕན་གསོས་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་འདི་གའི་དེ་ཚོ་ཕྱོགས་བསྡོམས་རྒྱབ་སྟངས་དང་གོ་རིམ་སྒྲིག་སྟངས་དང་དུས་ཚོད་ཐོག་ལ་ཡ་ཏོག་ཙམ་དེ་བྱས། ཨ་ནི་ལྷག་པར་དུ་ད་ཕྱི་ལོགས་ཕེབས་མཁན་ཕྱི་ལོགས་ནས་ཡོང་མཁན་ང་དང་ཨ་ནི་ད་ལྟ་དེ་དགེ་བཤེས་ངག་དབང་བསམ་གཏན་ལགས་བྱས། ཨ་ནི་ད་ལྟ་དེ་དགེ་བཤེས་ལྷ་ཚོགས་ལགས་བྱས། ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་བྱས། ད་ང་ཚོ་དེ་གའི་ད་ད་རེས་དགེ་ཚུལ་རིན་པོ་ཆེ་ཁྲིད་གནང་གི་ཡོད་རེད། ད་ང་ཚོ་ཚང་མ་ལ་ཡ་ད་ཁྱད་པར་ཅིག་ག་རེ་ཡོད་ཟེར་ན། གཅིག་དེང་རབས་ཀྱི་སྤྱི་ཚོགས་དང་འབྲེལ་བ་ཤུགས་ཆེན་པོ་བྱས་བྱས་ནུབ་ཕྱོགས་སྤྱི་ཚོགས་ཀྱི་ཐོག་ནས་ཡང་ནུབ་ཕྱོགས་ཀྱི་དེང་རབས་ཀྱི་ཤེས་ཡོན་གྱི་ཐོག་ནས་ལག་བསྟར་བྱེད་སྟངས་དང་ལྟ་སྟངས་དང་དཔྱད་པ་བྱེད་སྟངས་དང་མི་ལ་འགྲེལ་བཤད་རྒྱག་པའི་འདི་འདྲའི་ཐོག་ནས་ག་ལ་གང་འཚམ་ཅིག་ཕྱོགས་གཞན་དག་ཅིག་གདན་སའི་ནང་ལ་མེད་པ་ཅིག་ང་ཚོ་ཉམས་མྱོང་བསགས་བསྡད་ཡོད་རེད་བ། ད་འདི་འདྲའི་གི་ཐོག་ནས་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད། དེ་ཡིན་ཙང་འདི་ཏོག་ཙམ་ཅིག་མཁྱེན་དགོས་ཡ་དེ། ད་ལྟ་ང་ཚོ་རྗེས་མ་འོངས་པ་ལ་ད་ཁྲིད་པའི་ད་མ་གཞི་ང་ཚོ་དེ་སློབ་གཞི་དེ་ཁ་སང་ཐེངས་མ་རིམ་པ་ཁ་ཤས་ཀྱི་ཚོགས་འདུ་ཚོགས་རྗེས་མཐའ་མ་རོབ་ཅིག་རོབ་ཅིག་ད་གཏན་འབེབས་བྱས་པའི་སྐད་ཆ་རེད། དེ་ཅིག་གལ་ཆེ་ཤོས་གཅིག་ལ་ཡ། དཔེར་ན་ང་ཚོ་བློ་རྟགས་རོབ་ཅིག་ཁྲིད་པ་ཡིན་ན། བློ་རྟགས་དཔེ་ཆ་ནང་ལ་ཡོད་པ་ནང་བཞིན་གྱི་སྒོ་ནས་ཞུགས་བར་དུ་ཀ་ནས་ཁ་དེ་གང་ལྟར་དེ་ཧ་མ་རྫོགས་དགོས་བར་དུ་རིམ་བཞིན་ཁྲིད་ཡ་མ་རེད། ད་དེ་མཁྱེན་དགོས་རེད། ད་དེ་ཁོ་ཅིག་བློ་རིག་དང་རྟགས་རིགས་དང་གྲུབ་མཐའ་དང་དེ་གའི་དེ་དཔེ་ཆ་དེ་དེའི་ཚེ་དེའི་དུས་ལ་ཡ་བོད་ཀྱི་སྤྱི་ཚོགས་དང་དེ་འདྲའི་གི་དགོས་མཁོ་དང་བསྟུན་བྱས་ཆེད་དུ་གཉེར་ནས་བསྒྲིགས་རྒྱུ་རེད། ཨ་ནི་མ་གཞི་ང་ཚོ་བསྡུས་གྲྭ་ཟེར་ལབ་དགོས་ཡའི་རྒྱུ་མཚན་དེ་ཅིག་ཚད་མའི་གཞུང་ནས་ཚུར་མཁོ་བསྡུས་བྱས་ནས་བསྒྲིགས་རྒྱུ་རེད་བ། བསྡུས་གྲྭ་ཟེར་དགོས་ཡ་དེ་བསྡུས་གྲྭ་ཟེར་དགོས་ཡ་དེ་ཁོ་རྒྱ་གར་ལ་བསྡུས་གྲྭ་ཡོད་མ་རེད། དེ་སྔ་རྒྱ་གར་ཕྱག་དཔེ་ནི་མཁྱེན་གྱི་ཡོད་རེད་བ། ད་སྔོན་གྱི་སྔོན་གྱི་ལོ་ཙཱ་སྔོན་གྱི་པཎྜི་ཏ་དེ་གའི་ཕྱག་དཔེ་མཁྱེན་གྱི་ཡོད་རེད། རྒྱ་གར་ལ་བསྡུས་གྲྭ་ཡོད་མ་རེད། བསྡུས་གྲྭ་བོད་ལ་བཟོས་རྒྱུ་རེད། དེ་ཙང་བོད་ཀྱི་སྤྱི་ཚོགས་དང་གནས་སྟངས་མང་པོ་ཅིག་ལ་བསྟུན་བྱས་བོད་ལ་ཡ་གང་ལྟར་ཕྱག་དཔེ་ཁྲིད་སྟངས་དང་དེ་ཚོའི་ཐོག་ལ་གོ་རིམ་དང་དེ་གའི་དེ་གང་ལྟར་ཅིག་ལས་དང་པོ་པ་དང་བློ་རིམ་གྱིས་སྦྱངས་པའི་གོ་རིམ་དང་བསྟུན་བྱས་བསྒྲིགས་ཡོད་རེད། ད་ད་ལྟའི་ཆ་ལ་ཡ་གང་ལྟར་ང་རྣམ་པ་ཚོ་གཞན་ལ་མར་ཁྲིད་པ་ཡིན་ན་ཁོ་ཅིག་གདན་ས་དང་བཤད་གྲྭ་དང་དེ་ཚོའི་ནང་ཁྲིད་པ་ཡིན་ན་ཁོ་སྲོལ་རྒྱུན་འགྲོ་སྟངས་ཁྲིད་སྟངས་ཞིག་བསྒྲིགས་བཞག་གི་རེད་བ། ད་འདི་ཁྲིད་འདི་མ་རེད་བ། ད་ལྟེ་གནས་ཀྱི་ཐོག་ནས་ཁྲིད་ཡ་དེ་སྲོལ་རྒྱུན་གྱི་ཁྲིད་སའི་གཞི་མ་རེད། ཕྱི་ལོགས་མི་ལ་ཁྲིད་དགོས་ཡོད་རེད་བ། ད་ཕྱི་ལོགས་མི་ལ་ཁྲིད་ཡོང་དུས་ག་ལ་ཕྱི་ལོགས་མི་གི་རྒྱབ་ལྗོངས་དེ་ང་ཚོའི་གདན་ས་དང་བཤད་གྲྭ་གི་དཔེ་ཆ་ཁྲིད་སྟངས་ནང་བཞིན་ཁྲིད་ན་ད་ཡོང་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཕྱི་ལོགས་ནས་སློབ་སྦྱོང་བྱེད་མཁན་ཕལ་ཆེ་བ་མཐོ་རིམ་སློབ་གྲྭའི་གི་ཤེས་ཡོན་ཡོད་དེ་ནས་རྐྱང་རྐྱང་རུ་ཆགས་ཀྱི་རེད། བརྒྱ་ཆ་80་90་ཆགས་ཀྱི་རེད། ད་ཤེས་ཡོན་མཐོ་རིམ་སློབ་གྲྭའི་ཤེས་ཡོན་ཡོད་དེ་ནས་ཚོ་སྤུ་གུ་མི་ནས་ཡང་ཅིག་བསྡུས་གྲྭ་བཏང་མཁན་ཚོ་ནང་བཞིན་ཅིག་གི་རྩིས་བཞག་ན་འགྲིག་གི་ཡོད་མ་རེད་བ། ད་ཁོ་ཅིག་ད་བསྡུས་གྲྭ་དང་གཞུང་ཆེན་མོའི་ཐ་སྙད་དེ་ཚོ་མ་ཤེས་པ་དང་རིགས་པའི་འགྲོས་དེ་གའི་དེ་ང་རང་ཚོའི་སྲོལ་རྒྱུན་ནང་བཞིན་བསླབ་པ་དེ་གའི་དེ་ཁོ་ཚོ་རྒྱུས་ཡོད་མ་རེད། དེ་ཡིན་ནའི་ཁོ་ཚོ་རིག་པ་སྦྱངས་ཚར་བ། རྣམ་དཔྱོད་ཀྱི་རྩལ་དང་མ་སོང་ནས་ཁོ་ཚོ་ཤེས་ཡོན་ཚད་མཐོ་པོ་ཅིག་གི་ཐོག་ནས་སླེབས་ཚར། ད་གང་ལྟར་ཚན་རིག་སྦྱངས་པ་ཡིན་ན་འདྲ་འདུག་ལྟ་གྲུབ་སྦྱངས་པ་ཡིན་ན་འདྲ་འདུག་གང་ལྟར་སྤྱི་ཚོགས་ཚན་རིག་སྦྱངས་པ་ཡིན་ན་གང་ལྟར་ཅིག་མཐོ་རིམ་སློབ་གྲྭ་ཅིག་ཕྱིན་ཚར་བའི་གཞུག་གུ་དེ་ལ་ཡང་རང་སྟོབས་ཀྱིས་དཔྱད་པ་བྱེད་ཡ་དང་རང་སྟོབས་ཀྱིས་གོ་བ་ལེན་ཡ་དང་རང་སྟོབས་ཀྱིས་གོ་བ་ལེན་བཞག་པ་དེ་བེད་སྤྱོད་བྱེད་ཡ་གི་གོམས་གཤིས་ཅིག་བསགས་ཚར་བ། ད་གོམས་གཤིས་བསགས་ཚར་མཁན་གྱི་ཨ་ནི་ཨོ་ཌི་ཡེན་སི་ད་དེ་ཚོ་ལ་ཡང་བསླབ་དུས་ག་བསླབ་སྟངས་དེ། ཏོག་ཙམ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ད། དེ་སྤུ་གུ་ལ་བསླབ་པ་ནང་བཞིན་བསླབ་ན་ཡོང་ཡ་སྐོར་ཡོད་མ་རེད། དེ་ཚུལ་ཁྲིམས་དེ་ངས་ད་ལན་ངས་དེ་སྔོན་ལ་ཡང་ཅིག་ཞུ་ཐུབ་ན་བསམ་སོང་། དེ་གཅིག་རེད། ཨ་ནི་གཉིས་ཐད་ནས་ང་རང་ཚོ་དེ་གཅིག་དེང་དུས་ཀྱི་ཤེས་ཡོན་གྱི་སེམས་ཁམས་རིག་པའི་Education Psychology ནང་བཤད་ཡོང་དུས་ག་ལ། ཤེས་ཡོན་pedagogy ཟེར་གི་ད་pedagogy ཟེར་བསླབ་སྟངས་ཟེར་གི་རེད་བ། བསླབ་སྟངས། pedagogy གི་དེ་ལ་ཡང་ཤུགས་རྐྱེན་ཆེ་ཆུང་གི་ནུས་པ་ཆེ་ཆུང་གི་སྐད་ཆ་ཡོད་རེད། ད་དེ་ལ་ཡང་དཔེ་མཚོན་བཀོད་པས་ན། གཅིག་གིས་གཏམ་བཤད་བྱས། ཨ་ནི་ཚང་མ་ཉན་བྱས་ལོག་འགྲོ་ཡ་གི་ད་རིམ་པ་གཅིག་ཡོད་རེད་བ། ད་ང་ཚོ་ད་དཔེ་ཆ་གདན་སའི་དཔེ་ཆ་ཁྲིད་ཡ་ད་ག་རེད་བ། ཡ་ཕྱག་འཚལ། ཨ་ནི་ཆུ་ཚོད་1་གི་རིང་ལ་དགེ་རྒན་གྱིས་མར་ཁྲིད། ཨ་ནི་དེ་ཁྱེད་ཀྱིས་ལོག་འགྲོ་རྒྱུ་རེད། ད་འདི་ཁྲིད་སྟངས་གཅིག་རེད། ད་ཁྲིད་སྟངས་གཅིག་དེ་རོབ་ཙམ་ཅིག་ཁྲིད་བྱས་དེ་ནས་དྲི་བ་དྲིས་ལན་བྱས་བྱས་གང་ལྟར་གཅིག་སློབ་ཕྲུག་དང་དགེ་རྒན་གཉིས་བར་ལ་ཡ་ཕར་ཚུར་interaction ཡོད་པའི་གི་འགྲོ་སྟངས་གཅིག་ཡོད་རེད། ད་ཁྲིད་སྟངས་གཅིག་དེ་project learning ལབ་བྱས། ཨ་ནི་གང་ལྟར་དགེ་རྒན་གྱི་དམིགས་བསལ་གང་ལྟར་བཤད་པ་དང་དེ་འདྲ་དམིགས་བསལ་མ་དགོས་བྱས། ཨ་ནི་ཕྱོགས་རོབ་སྟོན་སྒྲོམ་གཞི་བསླངས། དངོས་གཞི་དེ་གང་ལྟར་སློབ་སྦྱོང་དེ་བགྲོ་གླེང་གི་ཐོག་ནས་སློབ་ཕྲུག་རང་གིས་བྱེད་ཡ་གི་ད་རིམ་པ་ཁག་ཁ་ཤས་ཡོད་རེད། ད་དེ་ཚོའི་གྲས་དེ་ནུས་པ་ཐོན་ནུས་བརྩིས་པས་ན། གཅིག་གིས་སྡིངས་ཆ་སྒང་བསྡད་ནས་མི་ལ་ཆ་བཤད་ཡ་དེ་སྡུག་ཤོས་བརྩི་གི་ཡོད་རེད། ནུས་པ་ཤུགས་ཆུང་ཤོས་བརྩི་གི་ཡོད་རེད། ད་ཁོ་དེ་ཡིན་ཙང་འདི་ཏན་ཏན་གནད་འགག་ཡོད་རེད། ད་དེ་ད་ལན་དེ་ཆེད་མངགས་རྣམ་པ་ཚོ་ཕེབས་མཁན་ཚོ་གང་ལྟར་ད་སྤྱི་བཏང་ཕྱི་ལོགས་ནས་ང་ཚོ་ད་གང་ལྟར་ཅིག་དེ་དགེ་རྒན་དེ་ཟབ་སྦྱོང་ཅིག་སྒྲིག་ཚར་བའི་གཞུག་གུ་དེ་ཟབ་སྦྱོང་ཕུལ་མཁན་ཅིག་མེད་ན་འགྲིག་གི་ཡོད་མ་རེད་བ། ད་ཡིན་ནའི་དངོས་གཞིའི་ལས་ཀ་མང་ཆེ་དེ་རྣམ་པ་ཚོ་གནང་དགོས་ཀྱི་ཡོད་རེད། ད་དེ་གང་ལྟར་གི་ཟབ་སྦྱོང་ཕུལ་མཁན་ཚོ་ཕུལ་ད་ཕུལ་གི་རེད་དེ། གང་ལྟར་ད་ལྟ་འདི་གི་འདི་ཟབ་སྦྱོང་གི་རིམ་པ་དེ་ལ་གཟིགས་དང་། ཉིན་གུང་ཡོལ་ནས་དྲི་བ་དྲིས་ལན་དུས་ཚོད་རིང་པོ་བཞག་ཡོད་རེད། འདིའི་གཞུག་གུ་དགོང་དག་ཆུ་ཚོད་1་ཙམ་ཞིག་ད་ལྟ་སྤེན་པ་ཚེ་རིང་ལགས་དང་དགེ་བཤེས་བསོད་ནམས་གཉིས་ཀྱིས་གང་ལྟར་དབུ་ཁྲིད་གནང་བྱས་ང་རང་ཚོ་ནང་ཁུལ་གྱི་ཕར་ཚུར་བཤད་སྦྱང་བྱས་དར་བ། ད་དེ་ཡིན་ཙང་ད་ལན་འདིའི་གི་དུས་ཚོད་འདི་རིང་ལ་ཡ་ད་ཆེད་དུ་ཉིན་ནས་ས་གནས་ཕེབས་ཚར་བ་ཡིན་ཙང་། ད་གང་ལྟར་དྲན་པ་དང་ཤེས་བཞིན་དང་ཡིད་ལ་བྱེད་པ་དང་ཚང་མ་དོན་གནད་ད་ག་རང་སྒང་སྤུངས་དགོས་ཡོད་རེད། ད་རྣམ་གཡེང་གི་དེ་གང་ཕེབས་མ་གནང་པ་བྱས། དེ་རིང་ག་ལ་ཡ་དགོངས་པ་བཞེས། ཨ་ནི་ཡང་བཤད་སྦྱང་བྱས། ཇི་ཙམ་གྱི་དེ་བྱས་པ་དེ་ཚོ་ལྷུག་ཡོང་གི་རེད་བ། དེ་ཙང་ལྷག་པར་དུ་ང་ཚོ་ཕྱག་དཔེ་མང་པོ་གཟིགས་མྱོང་མཁན་ཚོ་གིས། ང་ཚོ་གདན་སའི་སློབ་གཉེར་བྱེད་སྟངས་ཀྱི་སྐྱོན་ཆ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ཕྱོགས་བསྡོམས་རྒྱག་ཡ་དེ་ཁྱོན་གནང་གི་མི་འདུག་ཨ། ཁོ་ནར་བྱེད་འགྲོ་ད་ཁོ་གཞུང་རྒྱ་ཆེན་པོ་ཡོད་དུས་ང་ལ་གཅིག་གཞུག་གཅིག་མཐུད་ནས་འགྲོ་དགོས་ཀྱི་རེད། འཛིན་གྲྭ་འཛིན་གྲྭ་འགྲོ་དགོས་ཀྱི་རེད་བ། ད་དེ་ང་ཚོ་དེའི་སྣོན་པ་གཅིག་རྒྱག་དགོས་ཡ་དེ་ཕྱོགས་བསྡོམས་རྒྱག་ཡ་དེ་གནད་འགག་རེད་ཤག་དེ་ཚོ་ཕྱོགས་བསྡོམས་རྒྱག་ཡ་དེ་ད་ལན་འདི་འདྲའི་གི་ཟབ་སྦྱོང་འདི་འདྲའི་གི་ཐོག་ནས་ཁྱད་པར་ཡོང་གི་རེད། ཨ་ནི་ཇི་ཙམ་གྱི་ཕྱོགས་བསྡོམས་རྒྱག་ཐུབ་ན་དེའི་ཚོད་ཀྱི་སོ་སོའི་བློ་ལ་ཡ་གསལ་པོ་ཡོད་ན། ད་ལྟ་ཕྱི་རྒྱལ་གྱི་སྐད་ཆ་གཏམ་དཔེ་ཅིག་ཡོད་རེད། ཇི་ཙམ་གྱི་སོ་སོའི་བློ་ལ་གསལ་པོ་ཡོད་ན། དེའི་ཚོད་ཀྱི་ཁ་ནས་ཨ་ནི་ཚིག་དེ་ཚོ་ཨ་ནི་གསལ་པོ་མར་ཐོན་ཐུབ་ཀྱི་རེད་ཟེར། དེ་བདེན་པ་རེད། སོ་སོའི་བློ་ལ་ཡ་འབར་འབར་བྱས་ན་མི་ལ་འགྲེལ་བཤད་རྒྱག་ག་འགྲོ་བའི་ནས་ཡང་འབར་འབར་བྱས་བསྡད་བསྡད་ཀྱི་རེད་བ། ད་ཁོ་ད་ག་རེད། ག་འདི་དོན་གྱི་རྒྱལ་པོ་ཚིག་གི་འཁར་བ་ལ་བརྟེན་ཟེར་ཏེ། ད་ནི་གུང་ཐང་འཇམ་པའི་དབྱངས་ཀྱིས་དོན་གྱི་རྒྱལ་པོ་ཚིག་གི་འཁར་བ་ལ་བརྟེན་ཟེར་དུས་ག་ལ་ཡ་དོན་དག་དེ་ཁོ་མི་སོ་སོས་ག་ཚོད་ཤེས་ཀྱི་ཡོད་ནའི་ཁོ་ཚིག་ལ་ཡ་བརྒྱུད་ནས་འགྲོ་རྒྱུ་རེད་མ་གཏོགས། ངག་གི་ཕ་ནང་ངོ་གི་ངག་གི་བརྗོད་པའི་ཐོག་ནས་ལེན་རྒྱུ་རེད་མ་གཏོགས། གཞན་སེམས་ཤེས་པའི་མངོན་ཤེས་ནི་ཡོད་མ་རེད། མེད་དུས་ག་ལ་ཨ་ནི་ཕར་གསལ་པོ་བྱས་ནས་བཤད་པ་ལ་ངས་ཡང་སོ་སོ་ནང་ལོགས་ལ་ཡ་གང་ལྟར་གསལ་པོ་ཆགས་དགོས། དེ་ཙང་དེའི་ཚོད་དེ་ངས་ཤེས་ཀྱི་ཡོད། ངས་ཤེས་ཀྱི་ཡོད་ཟེར་དེ་གང་བཞག་མ་གནང་། ངས་ཤེས་པ་དེ་ལས་ཤེས་སྟངས་རིམ་པ་མང་པོ་ཡོད་རེད། རེད་བ། ཨ་ནི་ཇི་ཙམ་གྱིས་ཕྱོགས་བསྡོམས་བརྒྱབ་བྱས་དེ་བྱེད་ཐུབ་པས་ན་དེའི་ཚོད་ཀྱི་གནད་འགག་ཡོད་རེད། ཨ་ནི་མ་གཞི་སང་ཉིན་ང་ཚོ་བཀའ་མོལ་ཡོང་གི་རེད། ཨ་ནི་ལྷག་པར་དུ་ད་ལྟ་འདི་ད་དེང་རབས་ཀྱི་མི་ལ་ཡ་འབྲེལ་བ་བྱེད་དགོས་དུས་ག་ལ་ཅིག་རྒྱ་གར་མཁས་པའི་གསུང་དང་དེ་ཚོ་བྱེད་པའི་སྐབས་ལ་ཅི་ཐུབ་ཐུབ་མ་མཐའ་ས་ལས་རྒྱ་གར་མཁས་པའི་མཚན་དེ་གི་དེ་ང་ཚོ་ལེགས་སྦྱར་ནང་ལ་ཡ་ཡོད་པ་དེ་གསུང་ཐུབ་ན་ཡག་པོ་ཡོད། ནཱ་གཱརྫུ་ན་ཟེར་མགོན་པོ་ཀླུ་སྒྲུབ་སུ་བྱས་བྱས། ད་ནཱ་གཱརྫུ་ན་ཟེར་བ་དེ་འདྲ་དང་ཨ་ནི་དེ་ནང་བཞིན་གྱི་ཕྱག་དཔེ་གལ་ཆེ་བ་དེ་གི་མཚན་དེ་ལེགས་སྦྱར་ནང་ལ་ཡ་གསུང་ཐུབ་ན་ཡག་པོ་ཡོད་རེད། པྲ་མ་ཎ་ཝར་ཏི་ཀ་ཟེར་ཚད་མ་རྣམ་འགྲེལ་ཟེར་འདུག་སྟེ། ད་ཁོ་ལེགས་སྦྱར་ཀློག་སྟངས་ཅིག་འདུག་ཨ། ད་མ་གཞི་སྔས་མ་ད་ལྟ་དེ་དགེ་ལུགས་ཀྱི་ཉམས་ཞིབ་དེ་གང་ངས་ཞུས་ཞུས། མ་གཞི་རྗེས་མ་བློ་བཟང་རྡོ་རྗེ་རབ་གླིང་ལ་དེ་འདྲའི་ཞུས་བྱས་ཟབ་སྦྱོང་ཞིག་ཕུལ་བཞག་དེ་ལེགས་སྦྱར་ང་ཚོའི་བོད་ཡིག་ནང་ལ་མར་ཕབ་སྟངས་དེ་དཔེ་ཡག་པོ་ཡོད་རེད། ད་ཁོ་ཀློག་སྟངས་ཅིག་སྦྱང་དགོས་རེད་བ། ཀློག་སྟངས་དེ་ཆོས་ཐུན་གཅིག་གི་ནང་ལོགས་ལ་ཡང་མ་ཤེས་ག་གེ་ཡོད་མ་རེད། དེ་མ་ཤེས་པ་ཡིན་ན་ཡང་དེ་ཅ་ཀ་ར་ལ་ཡང་ང་ཚོས་ཙ་ཏྲ་ཟེར་ལབ་ཀྱི་འདུག་བ། ད་དེ་ཙ་ལེགས་སྦྱར་གྱི་ཅ་དང་ཆ་དེ་ཡིན་ཏེ་ང་ཚོ་བོད་ཡིག་ནང་ལ་ཙ་དང་ཚ་ཟེར་བྲིས་ཡོད་རེད། ད་དེ་ཁ་ནས་ལབ་དུས་ག་ལ་ཙ་དང་ཚ་ལབ་ཡ་ཡོད་མ་རེད། འདི་རྒྱ་གར་ཁ་ལ་ཙ་དང་ཚ་སླེབས་ཀྱི་སྐོར་མི་འདུག་བ། ཡོད་མ་རེད། རྒྱ་གར་ཁ་རྒྱ་གར་སྐད་ནང་ཙ་དང་ཚ་ཡོད་མ་རེད། ཅ་དང་ཆ་མ་གཏོགས། ད་འདི་ནང་བཞིན་གྱི་དེ་གི་ཀློག་སྟངས་འདི་གི་དེ་ཅ་ཀ་ར་ཞེས་བྱས་ཀ་ར་བཏགས་ཀྲ་དེ་ཀ་དང་ར་གཉིས་པོ་དེ་མ་ཁ་ཕྲན་ཀློག་རེད་བ། ད་འདི་གི་དེ་མ་འོངས་པ་ལ་ཡང་སྔས་མ་ཟབ་སྦྱོང་ཕེབས་མྱོང་མཁན་ཚོ་ཕེབས་ཚར་རེད། མེད་མཁན་ཚོ་ད་ལན་འདི་ནང་ལོགས་ཡོད་པ་ཚོ་ཡང་དེ་ཡང་ཉིད་ནས་ད་ལྟ་རབ་རིན་ལགས་ཀྱིས་ཟབ་སྦྱོང་སྤྲད་བཞག་པ་དེ་རི་ཀོར་ཌིང་བྱས་ཡོད་ན་ཅིག་གཟིགས་ན། དེ་ཚ་དེ་ཚོ་བྲིས་ཏེ་ཁོ་ཅི་ཐུབ་ཐུབ་ཀྱི་ཕྱི་ལོགས་མི་ལ་འབྲེལ་བ་བྱེད་དུས་ག་ལ་ཡ་ཁོ་རང་ཚོའི་རྒྱུས་ཡོད་པ་གི་མགོན་པོ་ཀླུ་སྒྲུབ་ལབ་ན་བོད་སྐད་རེད་བ། ནཱ་གར་ཇུ་ན་ལབ་ན་ཨིན་ཇི་ནང་ལ་ད་ག་ལབ་ཀྱི་ཡོད་རེད། རེད་བ། ཅན་དྲ་ཀིརྟི་ལབ་ན་ཨིན་ཇི་ནང་ལ་ད་ག་ལབ་ཀྱི་ཡོད་དུས་ག་དེ་རིགས་དེ་གང་ལྟར་ཏོག་ཙམ་ཅིག་གང་ལྟར་ད་ཅིག་རྣམ་དཔྱོད་དང་མ་སོང་ནས་ཕྱོགས་མང་པོ་བྱས་ནས་ད་ཅིག་གསང་པོ་རུ་ཅིག་དགོས་ཀྱི་ཡོད་རེད་ད། དེ་ག་ད་ཇི་ཙམ་གྱི་གཏམ་བཤད་བྱེད་མཁན་དེ་གསང་ཡོད་ན་དེའི་ཚོད་ཀྱི་ཉན་མཁན་ཚོ་ཡིན་ནའི་ཨམ་ཅོག་ཀྲོང་ཀྲོང་བསྡད་བསྡད་རོ། ད་དེ་ཁོ་ཆོས་ཉིད་རེད་རོ། མི་སྲིད་དེ་ཆོས་ཉིད་ཡིན་དུས་གང་དེ་སྲིད་དེ་ད་ལན་དེ་ཟབ་སྦྱོང་ཕེབས་མཁན་ཚོ་ད་བདུན་ཕྲག་གཅིག་ཞག་མ་10་ཙམ་ཞིག་ཕལ་ཆེར་ཡོད་རེད་བ། ད་དེའི་རིང་ག་ལ་ཡ་ད་ལན་དེ་ནུས་པ་ཡོངས་རྫོགས་དེ་སྐྱེལ་བྱས་དེ་གནང་རོགས། དེ་ཙང་དེ་ག་ད་དྲན་པ་ཇི་ཙམ་གྱིས་བལྟས་པས་ན་དེའི་ཚོད་ཀྱི་ངེས་པ་རྙེད་དགོས། ད་ནི་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ནང་ཡོད་རེད། ངེས་པ་ཇི་ཙམ་གྱིས་གསལ་བ་དང་ཤུགས་ཆེ་བ་དང་རྒྱུན་རིང་བ་ཡོད་ན་དེའི་ཚོད་ཀྱིས་ཨ་ནི་སྒྲོ་འདོགས་སེལ་ཡ་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཀྱི་རེད་གསུངས་ཏེ་གནད་འགག་རེད་ད། ད་ནི་རྗེ་རིན་པོ་ཆེ་གི་བློ་ལ་འགྱུར་བ་འགྲོ་བའི་གི་ཆ་རྐྱེན་གལ་ཆེ་ཤོས་དེ་ངེས་པ་ངེས་ཤེས་ཟེར་ཏེ་དགོངས་པ་བཞེས་ཀྱི་འདུག་བ། དེ་ངེས་པ་ཟེར་ཏེ་ཨ་ནི་ངེས་པ་དེ་ཡང་ཨ་ནི་གང་གསལ་པོ་དང་ཤུགས་ཆེན་པོ་དང་ཨ་ནི་རྒྱུན་གནས་ཐུབ་མཁན་བྱུང་བ་ན་དེའི་ཚོད་བློ་ལ་འགྱུར་བ་འགྲོ་གི་རེད་ཟེར། དེ་ཚོ་གནད་འགག་རེད། དེ་ཚོ་ཨེ་ཇུ་ཀེ་ཤན་ཕི་ལོ་སོ་ཕི་གསུང་གི་ཡོད་རེད་བ། དེ་རྗེ་རིན་པོ་ཆེ་ཞེ་ས་མ་ཞུས་ན་དེང་རབས་ཀྱི་སྐད་ཆ་བཤད་པ་ནང་བཞིན་གྱི་ཨེ་ཇུ་ཀེ་ཤན་ཕི་ལོ་བློ་ལ་འགྱུར་བ་འགྲོ་སྟངས་དེ། དེ་ཤི་དེ་ངས་དེ་སྔོན་ལ་ཡང་རྒྱབ་ལྗོངས་འདི་གའི་དེ་རོབ་ཙམ་ཞུ་ན་བསམ་ཚེ་སྐུ་མདུན་གྱི་ཐུགས་རེ་ལས་ད་ག་ཡོད་རེད། རྩ་བའི་མ་གཞི་ང་ཚོ་སྲོལ་རྒྱུན་གྱི་ཐོག་ནས་གང་ལྟར་རྒྱ་གར་གྱི་གཞུང་ཆེན་པོ་འདི་གའི་དེ་ང་ཚོ་ད་བདག་པོ་བོད་པས་བརྒྱབ་ཡོད་རེད་བ། ད་ལྟའི་དུས་ཚོད་ལ་ཡ་གང་ལྟར་ཅིག་དཔལ་ནཱ་ལེནྡྲའི་རིག་པའི་གཞུང་ལུགས་རྒྱུན་འཛིན་བྱེད་མཁན་དེ་བོད་པ་མ་གཏོགས་འཛམ་བུ་གླིང་ནང་ས་ག་བ་ལས་ཡོད་མ་རེད། ནང་པ་ས་གནས་མང་པོ་ལ་དར་བ་རེད་དེ། གང་ལྟར་ཅིག་དཔལ་ནཱ་ལེནྡྲའི་གི་རིག་པའི་གཞུང་ལུགས་དང་ཚད་མ་དབུ་ཚད་ཕར་ཕྱིན་མངོན་པ་འདི་གའི་ཆ་ཚང་པ་ཡོད་མཁན་དེ་བོད་པ་མ་གཏོགས་རྩ་ནས་ཡོད་སྐོར་ཡོད་མ་རེད། ཨ་ནི་དེ་མིན་གྱི་སྐད་ཡིག་ཆ་བཞག་པ་ཡིན་ན་བོད་སྐད་ནང་ལ་མ་གཏོགས་ད་ལྟའི་ཆ་ལ་ཡོད་མ་རེད། ད་ཡུལ་ད་ནུབ་ཕྱོགས་ཁག་མཐོ་རིམ་ཁག་དང་མཐོ་སློབ་ཁག་ལ་ད་བསླབ་ཀྱི་ཡོད་རེད། ད་མཐོ་སློབ་ཁག་ལ་ཡང་དེ་སྡེ་ཚན་རེ་རེ་བཟོ་རེ་ཞིག་མ་བསླབ་པ་མ་གཏོགས་གཞུང་ལྔ་གང་སྦྱང་གི་ཡོད་མ་རེད་བ། དེ་ཚོའི་གྲས་དེ་ཡང་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ནོར་རེད། དེ་ཙང་སྐུ་མདུན་གྱི་ཐུགས་རེ་ལ་འདི་ང་རང་ཚོས་དེ་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པ་དེའི་ཐོག་ནས་འདིའི་བརྒྱུད་ནས་འགྲོ་བ་མིའི་སྤྱི་གི་བདེ་དོན་དང་སེམས་ཀྱི་ཞི་བདེ་སྒྲུབ་ཡ་དང་ལྟ་གྲུབ་ཀྱི་ཨ་ནི་བཤད་པ་གཏིང་ཟབ་པོ་མང་པོ་ཅིག་ལ་ཡ་ཐུགས་སྨོན་གང་ལྟར་ཕན་ཐོགས་ཡོང་གི་རེད་དགོངས་པ་དེ་བཞེས་ཀྱི་ཡོད་རེད་བ། དེ་གང་ལྟར་ཨ་ནི་སྐུ་མདུན་དགོངས་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་གཞན་ཕན་རྩ་བ་བཞག་དགོས་དུས་ག་ལ་ཡ་གཞན་ལ་སེམས་ཀྱི་བདེ་སྐྱིད་ཅིག་སྤྲད་ཐུབ་པས་ན་ཁོ་ཆོས་ཀྱི་ཉམས་ལེན་རེད་བ། ད་ཆོས་ཟེར་ཅིག་ཡང་ཁོ་ནང་ཆོས་པའི་སྐད་ཆ་མེད་པ་ས་ཅིག་བསྟན་པ་ལགས་གསུངས་སོང་། དེ་ནང་བཞིན་ནང་ཆོས་པའི་སྐད་ཆ་མ་རེད། ག་ད་ནང་ཆོས་ཀྱི་ནང་ལ་བསླབ་བྱ་ཚུར་འཁྱེར་ཡོང་བྱས་ནས་གཞན་ལ་ཁྱབ་སྤེལ་བྱས་ག་ད་ཡོང་དུས་ག་ལ་དེ་ཁོང་སྐུ་མདུན་དགོངས་པ་དེ་བཞེས་ཀྱི་ཡོད་རེད། དེ་ཙང་རྡོ་རྗེ་གདན་གྱི་ལྟེ་གནས་ཁང་དེ་ལ་ཡ་ད་ཅིག་ཁུངས་འཁྱོལ་ཡང་མ་འཁྱོལ་ནས་ག་ད་ནུས་པ་དང་མ་འོངས་པ་ལ་ཡ་ཅིག་པོ་ཊེན་ཤལ་དེ་ཏན་ཏན་ཤུགས་ཆེན་པོ་ཡོད་རེད། ད་དེའི་ཐོག་ནས་དངོས་གནས་དྲང་གནས་ཨ་ནི་ཕྱོགས་གཅིག་ནས་རྒྱ་གར་གཞུང་གིས་ཤུགས་ཆེན་པོ་དེའི་ཐོག་ལ་ཡ་ཨུ་ཚུགས་ག་ད་ཅིག་དོ་སྣང་གནང་དགོས་ཡ་དང་དཔལ་འབྱོར་མཐུན་རྐྱེན་གནང་དགོས་ཡ་དེ། རྒྱ་གར་གྱི་ས་གནས་སྒང་ལ་ཡ་ལྷག་པར་དུ་རྡོ་རྗེ་གདན་ལྟ་བུ་ཅིག་ལ་ཡ་སྐུ་མདུན་དང་རྒྱ་གར་གཉིས་བར་ལ་ཡ་འབྲེལ་བ་དམ་ཟབ་ཡོད་པ་དེ་ལོ་རྒྱུས་ཀྱི་ཐོག་ནས་མཚོན་ཐུབ་ཡ་གི་བསམ་བློ་བཏང་གི་ཡོད་རེད་བ། དེ་ཚེ་ད་ལན་དེ་ཕེབས་མཁན་ཚོ་འདི་དང་འབྲེལ་བ་ཅིག་དམིགས་བསལ་བཟོས་པ་དེ་གི་ཡང་སོ་སོའི་ངོས་ནས་བསོད་ནམས་ཆགས་ཀྱི་ཡོད་རེད། དེ་ཙང་ད་ལན་དེ་སྔོན་ལ་ཞུ་ཡ་དེ་ད་ཉི་མ་ཁ་ཤས་བརྗོད་པ་རིང་ག་ལ་ཡ་རྣམ་གཡེང་ངས་གཞན་དབང་དུ་མ་བཏང་པ་བྱས་བྱས་གང་ལྟར་ཚང་མ་བེད་ཅིག་བློ་སྙིང་བྲང་གསུམ། དེ་དེ་བྱས་ནས་ཨ་ནི་དང་ཅིག་ག་ད་དྲན་པ་དང་ཤེས་བཞིན་དང་ཚང་མ་དེ་རེ་གང་འབད་འབུངས་གནང་པ་ཡིན་ན་ཨ་ནི་ད་ལན་འདི་གི་ཉམས་མྱོང་དམིགས་བསལ་བྱུང་གི་རེད། ད་དེ་ཞུ་ཡིན། ཐུགས་རྗེ་ཆེ།